འདི་ནང་ལ་ས་སྦྱང་ཡ་ར། འདི་ལ་ཐག་པ་ཉོ་བ་འགྲོ་ཡ་ང་ཚོ་ཡིན་ར། འདི་ཚེ་རིང་སྦྱང་འདི་སྐོ། ད་ནི་ངས་ལས་ས། འདི་ང་ཚོ་ཁྱིམ་མཚེས་ཡང་མདང་དགོང་གུ་རུ་ཡང་རེད་ཡོད་ས་ར། ང་ཚོ་འགྲོ་ཚར་རྗེས་ལ་རེད་ཡོད་ས་ར་ཁོང་ཚོ་ཞིག་སྒོ་ནས་སྒར་འདི། ཨ་ལས་འདི་དགོང་དག་འདི་ཆེ་བོ་འདུག་ཡ། འདི་ལ་འདུག་འདི་ཚེ་རིང་ཐག་པ། ཐག་པ་ད། འདི་ན་ཆོག་ཐང་བ་ཡི་ཞྭ་མོ་སྙིང་རྗེ་ད་ཞྭ་མོ་ག་བ་ནས་ཡོད་དེ། ཞྭ་མོ། ཡག་པོ་ཡག་པོ། Good good good. ཨ་ལས་ཁ་སེ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། Tibet རྡོ་རྗེ་ཅེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན་དེ་རིང་ཚེ་རིང་དང་ང་ཚོ་ཡིན་དེ་ལ་ཉིན་གསུམ་པ་ཆགས་བསྡད་ཡོད་ར། ཨ་ནི་དེ་རིང་ཞོགས་པ་ཚེ་རིང་དང་ང་ཚོ་ཡིན་ཆུ་ཚོད་4་དང་ཕྱེད་ཀ་ལ་ཡོད་ར། ད་ལྟ་ལས་ཀ་ཕྱེད་ཀ་འགྲོ་ཚར་སོང་ར། ད་ལྟ་པུ་རི་དང་ཨ་ལུ་བཟོ་ཡ་ལྷག་བསྡད་ཡོད་ར། ཨ་ནི་དེ་རིང་ཉིན་གསུམ་པ་དེ་ལ་ད་ལྟ་ཕུཊ་བོལ་སུ་རྩེ་ཡ་རེད་འདུག་ལབ་ན། བི་ཊིམ་དང་ལྡི་ལི་ཊིམ་རེད་འདུག་ཨ་ནི་ཁོང་ཚོ་གཉིས་ཆ་ལ་all the best ཡིན་ར། ཨ་ནི་ང་ཚོ་གཉིས་ད་ལྟ་དེ་རྗེས་ལ་ཡ་དེ་ཆུ་ཚོད་8་པ་ལ་ཡ་འགྲོ་ཡ་ར། ཨ་ལུ་དང་ཨ་ལུ་པུ་རི་ཨ་ནི་ཇ་ཁྱེར་ནས་ཡ་འགྲོ་ཡ་ར། ཨ་ནི་ཚང་མ་ཨ་ལུ་པུ་རི་གཟིགས་ག་ཕེབས་རོགས་གནང་། དགོངས་དག་ཁ་ཡག་པོ་འགྲིག་མི་འདུག་ཡ། ཚང་མ་ཨ་ལུ་པུ་རི་གཟིགས་ག་ཕེབས་རོགས་གནང་ར། ཨ་ནི་དེ་རིང་ཉིན་མོ་དེ་ཚང་མ་ལ་སྤྲོ་བོ་དང་སྐྱིད་པོ་ཡོང་བ་ཤོག་ཨ་ནི་ང་ཚོའི་ཉིན་དང་པོ་སླེབས་དུས་ག་དུས་ཆར་པ་བརྒྱབ་སོང་ར། ཉིན་གཉིས་པ་ལ་ནི་དྲག་ཤོས། དགོངས་དག་དྲག་ཤོས་རེད་ཟེར་ར། ད་ཉིན་གསུམ་པ་དེ་རིང་ག་རེ་ཆགས་ཡོད་མེད་ཧ་གོ་མ་སོང་ར། ཨ་ནི་ཡག་པོ་ཅིག་ཡོང་བ་ཤོག་ལབ་ནས་སྨོན་ལམ་ཡོད་ར། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་དེ་རིང་གནམ་གཤིས་དེ་ཡག་པོ་ཡོང་བ་ཤོག་ལབ་ཡ་ར། ཇི་སེམས་ཚུགས་ཀྱི་རིང་ལ་ཨ་ནི་ཆར་པ་བརྒྱབ་བསྡད་ན་དཔེ་ལྕགས་སྲིན་པོ་དང་། རྩེད་མོ་རྩེ་མཁན་ཡིན་ན་དཀའ་ལས། ཨ་ནི་ལྟད་མོ་ལྟ་མཁན་ཡིན་ན་དཔེ་དཀའ་ལས། ཨ་ནི་ཚོང་པ་དེ་ཚོ་དཔེ་དཀའ་ལས་རེད་སྙིང་རྗེ། ཆར་པ་བརྒྱབ། ཆུ་ཤོར་རེད་ཚང་མ་གཅིག་དང་འདི་བྱས་ནས་དཔེ་དཀའ་ལས་འཕྲད་འདུག་ར། འདི་འདྲའི་མ་ཡོང་བ་ཆེད་དུ་ངས་སྨོན་ལམ་ཡོད་ར། ཞོགས་པ་སྔ་པོ་སྔ་པོ་ནས་ར། ཡ་ཡ་ཨ་ནི་ང་ཚོ་ད་ལྟ་ལས་ཀ་འགོ་བཙུགས་ཡ་ར། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། སྟོན་གི་སྟོན་གི་བྱེད་དགོས། ཨོ་ཁེ། དེ་ད་ད་ལྟ་ཊོ་མ་ཊོ་གཏུབ་དེ་སེ་ཨ་ཅག་ཡེ་ཤེས་ལགས་ཀྱིས་ཡ། ཨ་ནི་ད་ད་ལྟ་དེ་རྗེས་ལ་ང་ཚོ་དེ་ང་དེ་དེ་ལ་སྣུམ་ཚ་བོ་བཟོ་དང་འོན་ཏེ་པུ་རི་སྲེག་ག་འགྲོ་ཡ། ཨ་ཅག་མོ་རང་གིས་ནི་ལབ་ལེབ་བཟོ་གི་རེད། དེ་ག་རེ་པུ་རི་ལབ་ལེབ་བཟོ་གི་རེད། ཚེ་རིང་དང་ཁོང་ཚོ་གཉིས་ར། ཕྱི་ལོགས་ལ་ཁྱི་ཅིག་ཟེར་བ་དང་དེ་ཚང་མ་ངེད་ཀྱི་ཁ་ལག་སྤྲད་དེ་ཡ། འོ་དེ་གི་ད་ཚང་མ་ང་ཁྱི་དེ། དེ་ནི། དེ་ཚང་མ་ཁོ་མོ་ཀུ་ར་ནི་ངེད་ཀྱི་ཁ་ལག་སྤྲད་དེ་ཡ། ཨ་ནི་ཁྱི་གི་ཌིས་ཊརབ་ཅིག་བྱས་རེད་དགོངས་དག་ཁྱེད་ཡོད་མ་རེད་དེ། ཨོ་ཁེ། ད་ང་ཚོ་ད་ལྟ་པུ་རི་སྲེག་ས་ཡིན་ར། དེ་པུ་རི་དེ་བླུགས། འདི་ཡོད་ར་ཕར་བླུགས་ཡོད་ར། ང་ཚོ་པུ་རི་ཚར་སོང་། པུ་རི་སྲེག་ཚར་སོང་། པུ་རི་གསུམ་གཅིག་པོ་ལྷག་ཡོད་རེད་དེ། པུ་རི་གསུམ་གཅིག་པོ་ལྷག་ཡོད་རེད། ད་འདི་ནེག་སི་ང་ཚོ་ག་རེ་བཟོ་ཡ་ལབ་ན་ཇ་བཟོ་ཡ་རེད། ར་ཚེ་རིང་ལགས། རེད། ཇ་བཟོ། ཇ་བཟོ། ཨ་ནི་ཇ་བཟོ་ས་དེ་ནི་ཨ་ལུ་ངོ་ཤེས་ཡིན། ནེག་སི་ཇ་བཟོ་ཡ་རེད། འདི་པུ་རི་ཀ་ལར། དེ་ཨ་ལུ་སྟར་ཀ། སྟར་ཀ་མར་ཡོད་ད་དེ་ཨ་མ། ཨ་ལུ་སྟར་ཀ། སྟར་ཀ་མར་ཡོད་རེད་ལེ། ཁོ་རང་རང་རེད་ལེ། One and only ཚེ་རིང་བྷོ་རོ། དེ་ཚ་ལུགས་མ་ཆེན་ཆེན་པོ་ཡོད། ད་ཨ་ལུ་ཚ་བོ་ཚ་བོ་སླེབས་ཡོད་ད། ད་ལྟ་ཆུ་ཚོད་9་པ་ལ། གང་ལ་ང་ཚོ་གཉིས་ཚོང་ཁང་ལ་ཡ། ཨ་ནི་ཚང་མ་ཨ་ལུ་པུ་རི་ཚ་བོ་ཚ་བོ་ནི་ཇ་མངར་མོ་མཆོད་པ་ཕེབས་རོགས་གནང་ལབ་ཡ་ར། དེ་ཚེ་རིང་། རེད་རེད། ཁོ་རང་ཁོ་རང་ཡོད་ན་མེད་ན་མེད། ཚང་མ་ལ་བཅུད་ཡོད་པ། བྲོ་བ་ཡོད་པ། ཚང་མ་ལ་སྤྲོ་བོ་ཡོང་བ་ཤོག་རེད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 ། རེད། ད་འདི་སྟར་ཀ་ཡག་པོ་བྱས་ནས་མར་ར་དེ་རྗེས་ལ་ཨ་ལུ་བླུག་ཡ་རེད་ཡ། ཨ་ནི་ཚར་རེད། ང་ཚོ་ཡར་འགྲོ་ཡ་རེད་ད་ལྟ། ཨ་ལུ། པུ་རི་དེ་ལ་ཕ་གི་ཆ་ཚར་རེད། འདི་ནང་ལ་པུ་རི་རྐང་100་ཡོད་རེད། ཇ་དམ་གསུམ་ཡོད་རེད་ཡ། ཇ་མངར་མོ་པུ་རི། འདི་ནང་ལ་སོས་མེད་བླུགས་ཡོད་རེད། དེ། ཁོ་རང་ཨ་ལུ་ངོ་དང་ངོ་ཤེས་པ་རེད་ར། ཡ་ཡ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་ཡོད། གང་ལ་མཇལ་ཡོང་། ཁ་རེ་ཡི་གེ་ཏག་ལ་སྟ། དེ། ཨ་ལུ་ཀི་ལོ་ག་ཚོད་རེད། བརྒྱད་ཡོད་ར། བརྒྱད། ཨ་ལུ་ཀི་ལོ་8་དེ་བླུགས་ཤོག་ག་ལེ་བླུགས་མ་དེ་ཟ་ཡི་རེད་ད། དེ་ད་མྱངས། དེ་འདྲའི་ཅིག་རེད་དེ། དེ་ད་མྱངས་རེད། ད་འདི་རེད་བ། ཨོ། ད་དེ་བྱས་རེད། ཡེ་ཤེས་ལགས། དེ་ད་ཨ་ལུ། ཨ་ལུ་བཟོ་སྟངས་བསླབ་གི་ཡོད་ད། རྗེས་མ་ཁྱེད་ཚོ་ལས་བྱེད་རྩེད་མོ་རྩེ་དང་ཨ་འདྲ་བྱས་ན་ཚོ་ད་ཁྱད་པར་མ་རེད་ཡ། ཡིན་ན་ཡང་། ལ་མེ་ཁ་པོ་ཅི་ལ་མེ་ཨ་ཅོ། འདི་ལ་ཡིན། ཨ་ལུ་ཁ་སང་ལ་དེ་རིང་ཡིན་པས་དེ་རིང་ཀ་ལར་ཏོག་ཙམ་ཡག་ཡོད་ད། དེ་རིང་ཧེལ་ཐི་ཏོག་ཙམ་ཡག་ལོ་ཡིན་པ། རེད་རེད་རེད་རེད། ཨོ་ཀེ། ཨོ་ཀེ་ཡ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 ། འདི་རང་ར་ད་སི་ཀིལ། ཡེས། ད་ག་རང་རེད་ད། ཨ་ནི་ཡ་གང་ལ་མཇལ་ཡོང་ང་ཚོ་ཡ། ཆོ་ག་ཕེ་རོ་གནང་། ཁ་ལག་ཆོ་ག་མང་སུ་ཕེ་རོ་གནང་། ཨ་ནི་དེ་རིང་ཉི་མ་དེ་ཡང་ཡག་པོ་ཡོང་བའི་སྨོན་ལམ་ཡོད་ར། རེད་རེད་རེད། ཚང་མ་ལ་རེད་ཡང་། ཉི་མ་དང་པོ་ཆར་པ་རྒྱག་སོང་། ཉི་མ་གཉིས་པ་རླུང་པོ་རྒྱག་སོང་། ད་ཉི་མ་གསུམ་པ་ག་གུ་ཅི་མ་བྱེད། ཉི་མ་སྐྱིད་པོ་སྟོན་པ་ཤོག་ལབ་ནི་སྨོན་ལམ་ཡོད་ར། ཡ་ཡ་ཏིང་གི་ཏིང་གི་བྱེད་དགོས་དེ་ཨ་ལུ་ཆོ་ག་ཕེ་རོ་གནང་། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་རེད། བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་ཅ་ལག་ཁྱེར་ཚར་ཡོད་ར། ནས་པུ་རི་དེ་ལ་ཁྱེར་དུ་ཡོད་ར། ཕར་ལ་མོ་ཊ་བཀག་ས་མི་འདུག་དེ་ལ་མོ་ཊ་གཉིས་གསུམ་བཀག་ད། འདི་བྱས་ནས་མགྱོགས་པོ་མགྱོགས་པོ་དབོར་འགྲོ་ཡ་མ་འདུག་ཡ། གཞན་པ་ཐབས་ཤེས་མི་འདུག་ཨོ་དགོངས་དག་ཚེ་རིང་། དཀའ་ལས་ཁག་སོང་། མེ་ཚོ་རྒྱ། དེ་རིང་ཁོ་གྲང་ཡིན་ས་རེད། ཀོ་ཊི་གྱོན་ཏེ། དེ་ད་ང་ཚོ་འདི་བླུགས་ར། ཨ་ནི་ང་ཚོ་འགྲོ་ཡ་ར། ཚེ་རིང་། ཨ་ཅག་ཡེ་ཤེས་སྒོ་རྒྱན་འདྲ་བ་ལ། བྱེད་སྟངས་ཅིག་ཡོད་རེད། དཀའ་ལས་ཁག་སོང་། མ་རེད། ཨ་ན་མོ་ཊ་བཀག་ས་མི་འདུག་མགྱོགས་པོ་མགྱོགས་པོ་བླུགས་མ་བྱས་ན། གཞན་པ་ཡང་འདི་ལ་ཁར་འདུག་ར། འདི་ད་ལྟ་ང་གང་མ་རེད། འདི་ན་བླུགས་ཤིག་ད་འདི་ང་གང་གི་རེད། ཡང་གྲང་གི་ར། ད་ལྟ་གང་གི་རེད། དགོང་དག་ཆར་པ་རྒྱག་གྲང་གི་ད་འོང་འདི་གང་ཡིན། མོ་ཊ་ན་བླུགས་ཤིག་ད་དེ་རིང་གནམ་གཤིས་འདི་ཨོ་ཡག་པོ་བསྟན་སོང་ར། ད་ལྟ་ཞོགས་པ་ཡང་ཉིན་གུང་རྗེས་དགོང་དག་རྗེས་ག་འདྲ་སྟོན་ངེས་ཧ་གོ་མ་སོང་ར། ད་ལྟ་ག་རེ་ལབ་དགོས། གཅིག་བྱེད་དང་། འདི་འདྲ་བ་དེ་ནས་རླུང་བྱེད་ས་མ་རེད་ད་ཅིག་ཨོ་ཡང་ངོ་ཤེས་ཡོད་ར་ཁོ་རང་། ཨོ་ངོ་ཤེས་སྒོམ་ཟེར་ཁོ་དེ་མྱངས་སོང་། དེ་རིང་རྒྱ་ས་མ་ལ་ཡིན་པ། ཕལ་ཆེར་རླུང་བྱེད་ཀྱི་མ་རེད། ཨོ་ཀེ་ཨོ་ཀེ་ལྟ་བ། ཤེས་འདི་འདྲ་བ་དེ་དེ་ན་ར། ཡ་ཡ་ད་དེ་རིང་ང་ཚོ་གཉིས་དང་ང་ཚོ་ད་ལྟ་ཚོང་རོགས་པ་མང་པོ་ད་དེ་ཚོ་ལ་སྡུག་པོ་མ་མྱོང་ཤོག་ལ་སྨོན་ལམ་རྒྱག་ར་ང་ཚོ། དེ་མ་རེད། ཚང་མ་མྱངས་ཏེ་འདུག་ཡ། ང་ཚོ་ད་ཡིན་པ་ར་ཕ་ཆོས་པའི་མྱངས་འདུག་སོ་དེ་འདྲ་མ་ཡོང་ཤོག་ལ་ནི་སྨོན་ལམ་རྒྱག་ཡ་ར། ཡ་ཡ་ནི་ཏེང་ཏེང་ཤོག་དེ་ད་སབ་སི་ཀ་རའི་བར་དེ་འདུག་འགྲོ་དེ་ཤོག་ཡ་ཡ་ད་ལྟ་ཨ་ཅག་སྒོ་དེ་མི་རྒན་ལྟ་བ་ལ་ཟེར་ར། ང་ཚོ་ཡར་གང་འགྲོ། ཨ་ཇ་དམ་ཆུང་ཆུང་ཞིག་ཁྱེར། རེད། ཨོ་ཁེ་ཇ་དམ་བྱས་ལ། ཚང་མ་ཐུག་ཨ་ནི་ང་ཚོ་ཡར་འགྲོ། ཨ་ནི་དེ་རིང་འདི་རེད་ག་རེ། བི་ཊིམ་དང་ཨ་ནི་ལྡི་ལི་ཊིམ་ར་གཉིས་ཆ་ལ་all the best ལབ་ཡ་ར། ཨ་ནི་བྲེག་ཕ་སི་ང་ཚོ་འགྲམ་ལ་ཤོག་ལབ་ཡ་ར། པུ་རི་ཚ་བོ་ཚ་བོ་ཇ་ཚ་བོ་ཚ་བོ་ཨ་ལུ་ཚ་བོ་ཚ་བོ་ཡོད་ར། ཨ་ནི་ཆོ་ག་ཕེ་རོ་གནང་ལབ་ཡ་ར། ཡ་ཡ་ཨ་ནི་ཏེང་གི་ཏེང་གི་ཆེ་གོ་ད་འདི་ཡར་འགྲོ་ཡ་རེད། ཨ་ཅག་ཡེ་ཤེས་སྒུག་བསྡད་ཡོད་ར། འདི་སྒོ་རྒྱག་ཤག་ར། ཨོ་ཁེ། ད་ལྟ་ཏེ་ཨ་གོ་འགྲོ། ཨ་བ་ན་ཆོག་ཚང་བའི་ཞྭ་མོ་སྙིང་རྗེ་ད་ཞྭ་མོ་ག་བ་ཉོས་ཏེ། ཡག་པོ་ཡག་པོ། Good good good. དཀའ་ལས་ཁག་སེ། དཀའ་ལས་ཁག་སེ་ད། ཨ་ནི་བུ་ཐུག་ས་བུ་བདེ་བོ་རེད་ད། ངག་དབང་ཡེ་ཤེས། མཉམ་དུ་དེ་ང་ཚོ་ཅིག་ཡོད་ན་མེད་ན་བསྟན་ཀུན། དེ་རིང་མེ་སི་ལྟ་ཡ་ར་མེ་སི། དེ་རིང་མེ་སི་ལྟ་ཡ་ར། བི་ཊིམ་ལྟ་ལོ་ང་ཚོ་དེ་ལ་པུ་རི་བཙོང་དེ་ལྟ་ཡ་ར་འདིར། དེ་མི་མང་པོ་ལི་རེད། ང་ཚོ་དེ་ལས་རོགས་པ་བྱས་ལེ། རོགས་པ་བྱས་ན་འགྲིག་གོ་རེད། རོགས་པ་ལ་ན་ཨེ་འདྲ་རོགས་རེད་ད། ཁྱེད་མོ་རེད། རེད་རེད། མི་གཅིག་པེ་ཆ་ནི་ར་མི་ཨ་ལུ་ལུ་ར། རེད་རེད། རོགས་པ་མ་འོ་ལ་ཨ་ལུ་ཟ་བ་རྒྱུ་ན་རྒྱུ། ཨ་ལུ་རྫོང་ན་ཟ་བ་རྒྱུ། ཆ་སོ། པུ་རི་ཟ་ཡ་མེད། ཐིག་གེ་ཐིག་གེ། འགྲིག་རེད། འདི་འོམ་འགྲིག་རེད། འདི་འོམ་འགྲིག་རེད། པེ་ཀིང། Thank you. ཡིན་པ་ར། ཨ་ལེ་རྒྱལ་པོ་ར། རྒྱལ་པོ་བྷའི། ཚེ་རིང་བྷའི། Good morning. All the best. རོ་ནལ་ཌོ་དང་མེ་སི། All the best. All the best. ཨ་དེ། མེ་སི་ཚོ་གོ་ར། པུ་རི་खाओ. དེ་ལེ་ལེ་བཞིན་ཕ་དེ་སོབ་སོབ། བཀྲ་ཤིས་བདེ་ལེགས། ཡ་ཡ་ཡ། ཨོ་ཁེ། ཨོ་ཁེ། ཨ་ནི་ཏེང་གི་ཏེང་གི་བྱེད་པ་ད་དེ་ཀ་སི་ཊ་མར་མང་པོ་སླེབས་སོང་། ཀ་སི་ཊ་མར་སླེབས་སོང་། དེ་རིང་ཡང་ཆོས་བཟང་བོ་ནི་ཞིག་དེ་ག་འདྲ་ལྟ་བ་ར། ཆོས་བཟང་གི་བོ་ནི་ར། ཚེ་རིང་། ཆོས་བཟང་གི་བོ་ནི་ཞིག་ད། ཡ། ལྟ་བ་ར་དེ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་བོ་ནི་རྒྱག་ཡ་ར། ཨ་ནི་བོ་ནི་རྒྱག་མཁན་དེ་ཆོས་བཟང་95ཆགས་སོང་ར། ཨ་ནི་གཞན་པ་ཅོ་ཅོ་ཁ་ཤས་སླེབས་སོང་ར། ཁོང་ཚོ་གསུམ་ར། ཨ་ནི་ཚོང་ག་འདྲ་ཡོད་མེད་ལྟ་འོ་ར། ཁོ་རང་ལག་པ་ག་འདྲ་ལྟ་འོ་ར་དེ་རིང་། ཨ་ནི་ད་ལྟ་མེ་སི་འགོ་ཚུགས་ཚར་ཡོད་ས་ར། ཨ་ནི་མི་ག་ལེ་ག་ལེ་སླེབས་འདུག་ཡ། ད་ལྟ་མི་མང་པོ་སླེབས་མི་འདུག་ར། ཨ་ནི་ཏིང་གི་ཏིང་གི་བྱེད་སྒོ་ཚང་མ་ཡ་དེ་ད་ལྟ་ཚེ་རིང་ཁོ་རང་སྒུག་བསྡད་ཡོད་རེད། པུ་རི་ཨ་ལུ་སྒུག་བསྡད་ཡོད་ར། སྒུག་བསྡད་ཡོད་ད། བོ་ནི་རྒྱག་མཁན་སུ་རེད་ཟེར་ན་ཆོས་བཟང་ར་ནི་ཅོང་ད་ར་མི་གཉིས་སླེབས་སོང་། ཨོ། ད་ཁོ་གཉིས་ལག་གྲོགས་པོ་ག་ཚོད་ལྟ་བ་ཆོས་བཟང་། རེད་རེད་རེད། ལག་གྲོགས་ག་ཚོད་ལྟ་བ། ང་ཚོ་སྒུག་བསྡད་ཡོད་རེད་ད་ལྟ། སྒུག་བསྡད་ཡོད་ད། ཚ་བོ་ཚ་བོ་ཡོད་ར་འདི། འདི་ང་ཚོ་ཨ་ཅག་ཨ་ཅག་ཡེ་ཤེས་ལགས། ང་ཏེ་སི་དེ་ཕར་འགྲོ་རེད་ད་ལྟ་ཏེ་སི་ཨ་ལེ་རེད་རེད་རེད། ཐུགས་རྗེ་ཆེ། མོ་རང་ཡི་རོགས་པ་བྱེད་དེ་ང་ཚོ་གཉིས་ལ། དེ་རིང་གནམ་གཤིས་ཡག་པོ་དཔེ་བསྟན་སོང་ད་དངོས་གནས། གནམ་གཤིས་འདི་འདི་ན་ཡག་པོ་ཕུད་འདུག་རླུང་བུ་འདུག་བསིལ་པོ་ཕུད་འདུག་རླུང་བུ་མ་རྒྱག་ཉི་མ་མ་ཤར་ཨེ་འདྲ་འདི་དང་། ཤ་ཡག་པོ་ཐོན་ས་རེད། རེད་རེད་རེད་རེད། འདི་སེམས་ཁྲལ་ག་འདྲ་ཐོན་ཡིན་ཟེར། ཡ་ཡ་ཨ་ནི་ད་ལྟ་གནམ་གཤིས་དེ་ཡག་པོ་བསྡད་འདུག་ཤག་ཆར་པ་བི་གེ་མི་འདུག་རླུང་བུ་བི་གེ་མི་འདུག་ཨ་ནི་ཉི་མ་བི་ཤར་མི་འདུག་ར། ཨ་ནི་གནམ་གཤིས་ཏག་ཏག་འགྲོ་ཡ། ཨ་ནི་གནམ་གཤིས་དེ་ཡག་པོ་ཆགས་ན་ང་ཚོ་འདི་ལ་ཚོང་རྒྱག་མཁན་ཚང་མ་ཡ་ལྷོད་ལྷོད་བྱས་ནས་བསྡད་ཡ་འདུག་ཁ་ཅིག་ལབ་ན། རླུང་བུ་ཅིག་བརྒྱབ་ན་ཨ་ནི་གུར་པོ་ར་ཁྱེར་འགྲོ་འདུག་ར། ཨ་ནི་འདི་ག་ལ་ཆར་པ་ཅིག་བརྒྱབ་ན་ཆུ་སླེབས་ཨ་ནི་མྱང་བཅུག་འདུག་ཡ། ཨ་ནི་འདི་མ་ཡོང་པའི་སྨོན་ལམ་ཡོད་ར། ཚང་མ་ཚང་མ་སོ་སོ་བྱས་ནས་ཚོང་རྒྱག་ན་ཡག་པོ་འདུག་ར། རེད་མ་རེད། ཡ་ཨ་ནི་ཏིང་གི་ཏིང་གི་བྱེད་པ་ཚང་མ་ཉིན་ཐུང་སྤྲོ་བོ་ཡིན་རེ་བ་ཡོད། དེ་རིང་ཉིན་མོ་འདི་ཡ་ཉིན་གསུམ་པ་རེད། ང་ཚོ་འདི་ལ་ཡ་ད་འདི་སེམས་ལ་ཟ་ཁང་སེམས་ལ་ཡ་ཉིན་གསུམ་པ། ཨ་ནི་ཚོང་ཨོ་སི་ཏུ་ཡག་པོ་འདུག་ཡ། ཡ་ཡ་ཨ་ནི་ཏིང་གི་ཏིང་གི་བྱེད་པ། ང་ཚོ་ཞིག་ད་སབ་སི་ཀ་རའི་བར་ལས་ར། ཨོ་ད་དེ་རིང་བརྙན་ཐུང་ནང་སླེབས་ཡོད་ད། ཨ་ནི་ང་ཚོ་ལ་དེ་རྒྱབ་སྐྱོར་བྱ་བ་ལས་ར། ཐུགས་རྗེ་གནང་ལ་ཡ་ར། ཨ་ཅག་ལ་ཅོ་ཅོ་ལ་ཐུགས་རྗེ་གནང་། དེ་སྤུ་གུ་སྙིང་རྗེ་དེ་འདྲ་འདུག་རེད། བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་སྤུ་གུ་སྙིང་རྗེ་སྙིང་རྗེ་དེ་ར། ཨ་ཡ་ཏིང་གི་ཏིང་གི་བྱེད་པ་ཚང་མ་ར། རེད་རེད་རེད། དེ་ང་ཚོ་ཁྱིམ་མཚེས་ཡང་མདང་དགོང་གུར་ཡང་རེད་ཡོད་ས་ར། ང་ཚོ་འགྲོ་ཚར་ཡོད་རྗེས་ལ་རེད་ཡོད་ས་ར་ཁོང་ཚོ་ཞིག་སྒོ་ནས་སྒར་འདི་ཞིག་ཨ་ལས་དེ་དགོང་དག་འདི་བྱེད་དགོས་འདུག་ཡ། དེ་ལ་སྡོད་དེ་ཚེ་རིང་ཐག་པ། འདི་འདི་ར། མ་ཐག་ན་འདི་རེད་འདི་རེད་ཞེས་ཁོ་རང་འདི་བསྡམས་ད། ཁོང་ཚོ་དམར་པོ་བཞག་ཡོད་འདུག་ད། རེད་ཆོས་མ། འདི་ཁོང་ཚོ་ད་ལྟ་ལས་ཟེར་ཡ་ལེར་དེ། འདི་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 སྙིང་རྗེ་འདུག་འདི་ལ་བེད་ན་ཡག་ཡོད། ཚོང་ཡག་པོ་ཡོང་བ་ཤོག་ལ་སྨོན་ལམ་ཡོད་ད་ཚང་མ། ད་དེ་རིང་ཡོད་ད་ཤུགས་རྒྱག་ད། ཤུགས་རྒྱག་རེད། ཡ་ཡ་ཚང་མ་ཚོང་ཡག་པོ་ཡོང་བ་ཤོག་ཏིང་གི་ཏིང་གི་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་དེ་རིང་དཔེ་ཡག་པོ་ཆགས་སོང་ར། ཨ་ནི་ཚོང་པུ་རི་དང་ཚང་མ་འགྲིམས་སོང་ར། ཨ་ནི་ཉིན་གུང་ཆུ་ཚོད་དང་པོ་རེད་སོང་ར། ཚང་མ་འགྲིམས་ཚར་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལ་ཡ་ར་རྒྱབ་སྐྱོར་བྱེད་པ་ལ། ད་ལྟ་ང་ཚོ་གུར་དེ་རླུང་གིས་ཁྱེར་དུས་ད་དེ་བཞིན་ནི་མོ་རེ་ཁྱེར་ལེན་པ་དེ་འདི་ནང་ལ་ས་སྦྱང་ཡ་ར། འདི་ལ་ཐག་པ་ཉོ་བ་འགྲོ་ཡ་ང་ཚོ་ཡིན་ར། ཡིན་ཟེར་རེད། ནི་ཚེ་རིང་སྦྱང་དེ་འདི་སྐོར། དེ་འདི་ནང་ལ་ཡ་ས་སྦྱང་དེ་ཡོད་ར། ས་སྦྱང་དེ་ས་འདི་སྦྱང་ར་འདི་གང་ནས་མ་ལྟ་ཡ་ར་ཡོད་དེ་ལ། ཨེ་ཡ་ཕིར་གི་མ་ར་ར་མ་ར་ཚེ་རིང་། འདི་མི་མི་རླུང་གི་སྤུ་གྲུ་རེད། དེ་རིང་ཡག་པོ་རེད་ས། ཡག་པོ་ཆགས། དེ། ཀི། དེ་རིང་ཉིན་གུང་ཅིག་ལ་ཚོང་ས་ཚང་མ་ད་ང་ཚོ་ལོག་འགྲོ་ཡ་རེད་ཡ། མེག་ལོ་ལ་ད་ལྟ་ཅུ་ཚེ་དང་འདི་ཚོ་ཉོ་འགྲོ་ཡ། ཅུ་ཚེ་ཉོ་དགོས། ཐག་པ་ཉོ་དགོས་ར། ཐག་པ་ཉོ་དགོས་རེད། ཅུ་ཚེ་ཉོ་དགོས་རེད། འདི་ཚོ་ཉོ་འགྲོ་ཡ། ངས་ཀོ་ད། ཚེ་རིང་ལགས། ངས་ཀོ། ཨོ་ཁེ། དཀའ་ལས་ཁག་སོང་། འདི་སེམས་མ། ཉི་མ་ཚ་བ་དང་། ང་ཤུགས་རྒྱག་ལ་ཡ་ཅང་། དེ་ཡང་ཉི་མ་མོ་ཚ་བ་དང་། ཐག་ཡིན་ད་ད་ཅི། ད་ནི་ངས་ལས་ས་ཆར་པ་གཏོང་གི་མ་རེད་ལ། གནམ་གཤིས་ཁྱོད་རང་ལངས་འགྲོ་རེད། ཨ་དེ་གི་ང་ལ་ངོ་ཤེས་ག་ཡོད། སྤྲུལ་སྐུ་ངོས་འཛིན་བྱེད་ཡ་ང་ཡོད་ར། ད་འགྲིག་གི་རེད། ད་འགྲིག་གི་རེད། གཉིས་ཆགས་ས་ར། འགྲིག་གོ་ད། འགྲིག་གོ་ཡོད་ན་འགྲིག་ས་རེད། འདི་གཅིག་བླུགས་མ་རེད། འདི་བླུགས། གཅིག་གཉིས་གསུམ། ནི་ཁོ་རང་ཚོ་ལ་བོ་རེ་ལ་སྒོ་ནས་ཕར་སྤྲད་ཞིག་དེ་ས་ལྟ་ཡིན་ན། གསུམ། ཁོ་ཚོ་ལ་ཡང་ཕན་ཐོགས་རེད། ཡ་ཁྱོད་འདི་ལྟ་ཏིས་ལྟ་རོ། ཡ་ཡ། ང་ཚོ་ཞིག་འདི་སྤོ་མོར་ཅིག་བྱེད་ཤོག་ང་ཚོ་གྲོགས་པོ་འདི། ཨོ་ཁེ། ད་ང་ཚོ་དེ་ང་ཚོ་ཅིག་ཚོང་ཁང་ཤིང་ཅི་འདི་ལ་ཕེ་རོ་ནང་ལ་ཡ་ར། ང་ཚོ་ཅིག་འདི་གང་ཚོ་འགྲིམས་སི་ར། ང་ཚོ་ཅིག་རོགས་པ་གྲོགས་པོ་ཅིག་སྤོ་མོར་བྱེད་ཤོག་ར། དེ་ཁོང་ཚོ་ལ་འདི་བཙོང་ཡ་རེད། འདི་ག་རེ་ཞུ་ཞུ། འདི་མོ་ཇི་ཊོ། མོ་ཇི་ཊོ། མོ་ཇི་ཊོ་རེད། མོ་ཇི་ཊོ་ལ། མོ་ཇི་ཊོ་ཡོད་རེད་ཁོང་ཚོ་ལ་ཡ། ཁྱེད་ཚོ་ལ་ག་རེ། འདི་ལ་ཕིང་། དེ་ཁོང་ཚོ་ལ་ལ་ཕིང་འདུག་ལ་ཕིང་སེའུ་སེའུ་ར་ཀའོ་ཡོད་རེད། ཨ་ལེ་སེའུ་གཅིག་པོ་རེད་ཤི་ར་ནི། ཕེ་རོ་ནང་ལ་ཡ་ར་ང་ཚོ་འགྲམ་ལ་ཡོད་རེད། སྤུ་ཡེ་དཀའ་ལས་ཡག་པོ་རྒྱག་འདུག་ར། དཔེ་ཡག་པོ་འདུག་ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད་ཁོང་ཚོ་ལ་ཡ། ཡ་ཡ་ནི་ལས་ཀ་ཚར་སོང་ར། ད་དེ་རིང་ཚོང་ཡ། ཨ་ནི་དེ་རིང་གི་བརྙན་ཐུང་དེ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ཚང་མ་རྒྱབ་སྐྱོར་བྱེད་པ་ལ་ཐུགས་རྗེ་གནང་ལ་ཡ་ར། དེ་རིང་མི་དཔེ་མང་པོ་སླེབས་སོང་། ཨ་ནི་དམིགས་བསལ་གྱི་སབ་སི་ཀ་རའི་བར་དཔེ་མང་པོ་སླེབས་སོང་ར། ཨ་ནི་ཁོང་རྣམ་པ་ཚོ་ལ་ ཐུགས་རྗེ་གནང་ལ་ཡ་ར། ཨ་ནི་སྦིར་ནས་ཡོང་རྒྱུ་མི་མང་པོ་སླེབས་ར། ཚང་མ་ལ་ཐུགས་རྗེ་གནང་ལ་ཡ་ར། ཨ་ནི་ད་ལྟ་ང་ཚོ་ཉིན་གུང་རྗེས་ལ་མར་འགྲོ་ཡ་ལ། མེག་ལོར་ལ་འགྲོ་ཡ་ར། ཅུག་ཚེ་དང་པུ་དི་ན་ཨ་ནི་ཉོ་གོ་ད་ཅ་ཏི་ན་ལོ་ཡ། དེ་ཚོ་ཉོ་འགྲོ་ཡ། ཨ་ནི་མཉམ་དུ་འདི་ཉོ་ཡ་ག་རེ། ཨོ་ཐག་པ་ཉོ་ཡ་ར། ཡ་ཡ། ཨ་ནི་དེ་རིང་གི་བརྙན་ཐུང་དེ་འདི་ག་རང་བཞག་ཡ་ར། ཨ་ནི་ད་ཅི་ཞོགས་པ་ཁོའི་ཚེ་རིང་གི་ལབ་པ་ནང་བཞིན་ཆར་པ་སིབ་སིབ་ཅིག་བརྒྱབ་སོང་ར། ཨ་ནི་རླུང་བུ་བརྒྱབ་མ་སོང་། ཨ་ནི་ཆར་པ་ཞེ་ན་ཚོགས་བརྒྱབ་མ་སོང་ར། ཨ་ནི་དཔེ་ཡག་པོ་ཆགས་སོང་དེ་རིང་ཡ་གནམ་གཤིས་དེ་ཡ། ཡ་ཡ། ཨ་ནི་ཚང་མ་ཚེ་རིང་། ཨ་ནི་སྐྱིད་པོ་དཔེ་བྱུང་སོང་ར། དེ་ལ་དྷ་རམ་ས་ལ་ལ། དེ་སྐྱིད་པོ་འདུག་ཡ། ཤཱན་ཏི་པིས་དཔེ་ཡག་པོ་འདུག་ར། ས་ཆ། ཡ་ཡ། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་། བའི།